ཁམས་བཟང་། ང་བསྟན་འཛིན་ཀུན་བཟང་འཕྲོད་བསྟེན་ལས་ཁུངས་ནས་ཡིན། ད་རིང་ངས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཝུ་ཧན་ཏོག་དབྱིབས་གཉན་རིམས་19་དང་འབྲེལ་བའི་ཟབ་སྦྱོང་འདིའི་ཐོག་ལ་རྒྱ་གར་གཞུང་ནས་འགོག་དབྱེ་ཟུར་འཇོག་ཀོ་རན་ཊིན་གྱི་ཐད་ལ་ལམ་སྟོན་ཕེབས་པ་འདིའི་སྐོར་ལ་ངོ་སྤྲོད་མདོར་བསྡུས་དེ་ཞུ་གི་ཡིན། དེ་ནས་ཀྱི་འདིའི་ཐད་ལ་ང་ཚོ་ངོ་སྤྲོད་མ་ཞུས་གོང་ནས་ཨ་ལས་དང་པོ་ང་ཚོ་ཟུར་བཀག་ལབ་དེ་ག་རེ་ཡིན་མིན་ཅིག་ཤེས་དགོས་ཡ་བྱས། ཟུར་བཀག་ཟུར་འཇོག་ཟུར་འཇོག་ལབ་དེ་ད་མི་གཅིག་ཁོའི་གི་བརྒྱུད་ནས་སྤྱི་ཚོགས་ནང་ན་ཚ་ཁྱབ་གདལ་བཏང་གི་ཡོད་པ་ཡིན་ན་ད་འདི་མི་དེ་ཟུར་ལ་བཞག་དགོས་ཀྱི་ཡོད་རེད། འདི་འདྲའི་གནས་སྟངས་སྐབས་སུ་དེ་ལ་ཟུར་འཇོག་ལབ་ཀྱི་རེད། ད་ཟུར་འཇོག་ལ་དབྱེ་ན་ཁེར་སྡོད་ཟུར་འཇོག་དང་འགོག་དབྱེ་ཟུར་འཇོག་ད་ཁེར་སྡོད་ཟུར་འཇོག་ལབ་དེ་ཨའི་སོ་ལེ་ཤན་རེད་དོ། འགོག་དབྱེ་ཟུར་འཇོག་དེ་ཀོ་རན་ཊིན། ད་ཀོ་རན་ཊིན་ད་ང་ཚོ་ད་ལྟ་ཡོངས་གྲགས་ཆགས་བསྡད་ཡོད་ར་ཚིག་དེ། དེ་ནས་ཁེར་སྡོད་ཟུར་འཇོག་ལབ་དེ་ད་ང་འདྲ་པོ་ཆ་བཞག་ན་ན་ཚ་འགོས་ནད་ཅིག་ཡོད་རེད། ད་འདི་སྤྱི་ཚོགས་ནང་ཁྱབ་གདལ་མ་འགྲོ་བའི་ཆེད་དུ་ང་ད་ཁང་པ་གཅིག་ནང་ལ་ཟུར་ལ་བཞག་འདི་ལ་ཕན་པའི་ང་ལ་ཆ་རྐྱེན་ཚང་མ་བསྐྲུན་བཞག་ཡོད་ན་ད་འདི་ལ་ཁེར་སྡོད་ཟུར་འཇོག་ཨའི་སོ་ལེ་ཤན་བྱེད་ར། ང་ཨའི་སོ་ལེཊ་བྱེད་ཡོད་ར། དེ་ནས་ཀྱི་འགོག་དབྱེ་ཟུར་འཇོག་ལབ་དེ་ད་ང་བདེ་པོ་བསྡད་རྐྱང་རེད། ཡིན་ནའི་ཀྱི་ང་ལ་འགོས་ནད་ད་ཅིག་ཡོད་སྲིད་པ་ད་འབུ་དེ་ནད་འབུ་དེ་འདི་གི་ངས་སྤྱི་ཚོགས་ནང་ཁྱབ་གདལ་བཏང་ཡའི་ཉེན་ཁ་མཐོང་གི་ཡོད་ན་ད་ཡང་ང་འདི་ཟུར་ལ་བཞག་དགོས་ཀྱི་རེད། འདི་ལ་ང་ཚོ་འགོག་དབྱེ་ཟུར་འཇོག་ལབ་ས། ཨོ་ཁེ། དེ་ནས་ད་འགོག་དབྱེ་ཟུར་འཇོག་འགོག་དབྱེ་ཟུར་འཇོག་འདི་ལ་དབྱེ་བ་ཡིན་ན་ཁྱིམ་སྡོད་འགོག་དབྱེ་ཟུར་འཇོག་དང་ཚོགས་སྡེ་འགོག་དབྱེ་ཟུར་འཇོག་ཧོམ་ཀོ་རན་ཊིན་དང་ཨིན་སི་ཊི་ཊུ་ཤ་ནལ་ཀོ་རན་ཊིན་བྱེད་ར། ད་ཁྱིམ་སྡོད་འགོག་དབྱེ་ཟུར་འཇོག་ལབ་ན་ད་ག་འདྲའི་འདྲ་བོ་ཅིག་ལ་ང་ཚོས་ཀྱི་ལག་བསྟར་བྱེད་དགོས་ཀྱི་རེད་ལབ་པ་ཡིན་ན་ད་ངས་འདི་མར་ཀློག་གི་ཡིན་ད། ཁྱིམ་སྡོད་འགོག་དབྱེ་ཟུར་འཇོག་ཁྱིམ་སྡོད་འགོག་དབྱེ་ཟུར་འཇོག་ཞེས་པ་འདི་ནི་ཝུ་ཧན་ཏོག་དབྱིབས་གཉན་རིམས་19་ནད་གཞི་ཕོག་པའམ་ཡང་ན་དོགས་གཞི་ཅན་དང་འབྲེལ་བ་བྱུང་བའི་སྐྱེ་བོ་ཡོངས་རྫོགས་ཀྱི་ཆེད་དུ་ལག་བསྟར་བྱ་རུང་བ་ཞིག་ཡིན་ལབ། ད་དེ་འདྲ་ལབ་དུས་སྐབས་སུ་གལ་སྲིད་ཁོ་ལ་གང་ཟག་མི་གཅིག་གིས་འབྲེལ་བ་ནད་པ་གཅིག་ལ་འབྲེལ་བ་ཡོང་བ་དང་འདི་ནང་བཞིན་ཁོ་གི་འབྲེལ་བ་ན་ཚ་དང་འབྲེལ་བ་ཡོད་པའི་མི་གཅིག་མཉམ་དུ་ཡང་འབྲེལ་བ་བྱུང་བ་ཡིན་ན་ད་དེ་མི་དེ་ཁོ་དོགས་གཞི་ཅན་ཆགས་ཀྱི་ཡོད་རེད། བྱས་ཙང་ཁོ་ད་ཟུར་བཀག་བྱེད་དགོས་ཀྱི་ཡོད། ད་དེ་འདྲའི་སྐབས་སུ་ང་ཚོ་ལག་བསྟར་བཏང་ཡས་དེ་ལ་ཁྱིམ་སྡོད་ཟུར་བཀག་བྱེད་ར། ཁྱིམ་སྡོད་འགོག་དབྱེ་ཟུར་བཀག་བྱེད། དེ་ནས་ཀྱི་ད་དེ་ལ་འདི་ཆགས་འདུག་ཨ། སྐབས་འདིར་འབྲེལ་བ་ལབ་ནི་ཀོན་ཊེག་པར་སོན་དེ་སུ་རེད་ལབ་ནི་ད་གང་ཟག་འདི་ཀོན་ཊེག་པར་སོན་ཆགས་ཀྱི་ཡོད་རེད། ད་ཁོ་འབྲེལ་བ་ཆགས་ཀྱི་ཡོད་རེད། ད་ག་རེ་ལ་འབྲེལ་བ་ཆགས་ཀྱི་ཡོད་རེད། ཏོག་དབྱིབས་གཉན་རིམས་19་དང་འབྲེལ་བ་ཆགས་ཀྱི་ཡོད་རེད། སྐབས་འདིར་ལ་ད་ལྟ་ཏོག་དབྱིབས་གཉན་རིམས་སྐབས་སུ་རེད་ད་ལོ། དེ་ནས་ཀྱི་ད་ག་འདྲས་ཆགས་ཀྱི་ཡོད་ལབ་ན་སྤྱིར་བཏང་མི་དེ་གཟུགས་གཞི་བདེ་ཐང་ཡོད་པའི་གང་ཟག་སུ་རུང་ཞིག་ར་ནད་འདི་ཕོག་པའི་སྐྱེ་བོའམ་ཡང་ན་ནད་འདི་ཡོད་པའི་ལུང་པའམ་ཁོར་ཡུག་གཅིག་དང་འབྲེལ་བ་ཡོད་ཚེ་ནི་སྐྱེ་བོ་དེ་ན་ཚ་ཕོག་པའི་ཉེན་ཁ་ཡོད་དུས་སྐབས་སུ་ད་འདི་ལ་མི་འདི་ལ་ད་ཏོག་དབྱིབས་གཉན་རིམས་19་དང་འབྲེལ་བ་ཡོད་ལབ་དགོས། ཨོ་ཁེ། ཨ་ནི་དེ་ནས་ད་ཝུ་ཧན་ཏོག་དབྱིབས་གཉན་རིམས་19་དང་འབྲེལ་བ་ཡོད་པའི་སྐྱེ་བོ་སུ་རེད་ལབ་ར། ད་སྐྱེ་བོ་འདི་སུ་རེད་ལབ་ན་ད་ནད་འདི་ཕོག་པའི་གི་མི་འདི་དང་མཉམ་དུ་འབྲེལ་བ་བྱེད་པ་དང་ར། དེ་ནས་ཨ་ནི་སྐྱེ་བོ་ད་ག་ད་ན་ཚ་ཡོད་པ་མི་གཅིག་མཉམ་དུ་འབྲེལ་བ་བྱེད་པ་ཙམ་མ་ཟད་ད་ཕ་གི་ལ་འགྲོ་དུས་སྐབས་སུ། སོ་སོའི་ངོས་ནས་ཀྱི་རང་སྲུང་ཡོ་ཆས་ར། PPE། PPE གི་ད་གོན་ཆས་དེ་མ་གོན་པ་ཡིན་ན་ད་འདི་ལ་ཉེན་ཁ་ཆེན་པོ་གཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནང་བཞིན་ད་ཏོག་དབྱིབས་གཉན་རིམས་19་ནད་གཞི་ཕོག་པའི་གི་མི་གཅིག་གི་མཉམ་དུ་ད་ང་ཚོ་རྐང་བཙུགས་ད་བྱེད་ཀྱི་མ་རེད་ར། ཡིན་ནའི་ཀྱི་ད་འདི་ནད་གཞི་ཕོག་པའི་མི་གཅིག་མཉམ་དུ་ང་གལ་སྲིད་གནམ་གྲུ་ཡིན་ནའི་རེད། ད་སྒེར་གྱི་མོ་ཊ་ག་རེ་ཡིན་གཞུང་གི་མོ་ཊ་ད་ག་འདྲ་ཡིན་ནའི་ཀྱི་ད་གཅིག་གི་ནང་འགྲུལ་བཞུད་མཉམ་དུ་བྱེད་པ་ཙམ་དུ་མ་ཟད་ད་ཁོ་རང་མཉམ་དུ་ང་ཚོས་ཀྱི་བར་ཐག་བཞག་དགོས་དེ་ཏག་ཏག་མ་བཞག་པ་ཡིན་ན་འདི་མི་དེ་གས་ད་ཡང་ཉེན་ཁ་གཅིག་ཆགས་བསྡད་ཀྱི་ཡོད་ར། གཅིག་འདི་རེད། གཉིས་པ་དེ་ལ་ད་ལྟ་དེ་ཡང་ན་དེའི་ཁོར་ཡུག་གི་ཉེ་འདབས་སུ་གནས་པའི་གང་ཟག་ད་དེ་ཡང་མིན་ན་འདི་འདྲའི་གི་ཁོར་ཡུག་གི་འགྲམ་ལ་གནས་པའི་གི་གང་ཟག་དེ་འདྲའི་ལ་ད་འདི་ཆགས་བསྡད་ཀྱི་ཡོད་ར། ཏོག་དབྱིབས་གཉན་རིམས་19་དང་འབྲེལ་བ་ཡོད་པའི་གི་སྐྱེ་བོ་ལབ་ན་མི་རེད་ལབ་ཀྱི་ར། འོ་འདི་བྱས། དེ་ནས་ད་ཁྱིམ་སྡོད་འགོག་དབྱེ་ཟུར་འཇོག་ལ་ཕན་པའི་རྒྱ་གར་གཞུང་གི་ལམ་སྟོན། ད་ང་ཚོ་ཚང་མ་སྤྱི་ཚོགས་འཕྲོད་བསྟེན་ཕྱག་ལས་གནང་མཁན་ལྷག་པར་དུ་ར་ང་ཚོ་ཚང་མའི་ངོས་ནས་འདི་ལ་དོ་སྣང་བྱེད་དགོས་ཧང་སང་གལ་ཆེན་པོ་རེད། ད་རྒྱ་གར་གཞུང་གི་འཕྲོད་བསྟེན་ལས་ཁུངས་ཀྱི་ལམ་སྟོན་འདི་ག་རེ་ཟེར་ན། ད་ཁྱིམ་སྡོད་བཞུགས་ཀྱི་ཡོད་ན་ད་ཁོ་རང་བཞུགས་སའི་ཁང་པ་འདི་གུ་ཡངས་པོ་བྱས། ཨ་ནི་འགྲོ་ཕྱོགས་བདེ་པོ་འགྲོ་རླུང་འགྲོ་ཡག་པོ་ཡོད་པ། ཨ་ནི་ལྷ་རབ་བྱུང་ན་གསང་སྤྱོད་ཁག་ཁག་ཡོད་པ། ད་སྒོ་ད་དེ་གཉིས་ས་པ་ད་པ་ཡ་ད་ཅམ་རུ་སྤྱོད་དང་སྤྱོད་རེད་སྔོན་བྱས་ན། ད་ཕ་གི་འདིར་བྱེད་མོད་དོ། དེའི་བྱས་ཨ་ནི་དེ་ནས་ཀྱི་ནང་མི་མཉམ་དུ་བསྡད་པའི་སྐབས་སུ་བར་ཐག་དེ་ཏག་ཏག་ཅིག་མི་ཊར་1་ཉུང་མཐའ་ལ་དགོས་ཡ་བྱས། དེ་ནས་ཁྱིམ་ཚང་ནང་ལ་སོ་སོ་ད་ནང་མི་རྒན་གོག་ཡོད་རེད། སྐྱེ་དམན་ཕྲུ་གུ་སྐྱེས་ཡོད་རེད། ཕྲུ་གུ་ཡོད་རེད། ནད་གཅོང་དེ་འདྲས་སྐྱེས་ཡོད་རེད། ད་གལ་སྲིད་དེ་འདྲས་ཡོད་པ་ཡིན་ན་ཡང་འདི་གང་ཟག་ཟུར་བཀག་བཞུགས་མཁན་འདིའི་ངོས་ནས་ཀྱི་ཟུར་བཀག་ཡིན་ནའི་རེད། ད་ཟུར་འཇོག་ འདི་ཞུ་མཁན་མི་དེ་དངོས་གནས་ཀྱི་དམ་དོན་བྱས་ཏེ་ཧང་སང་གལ་ཆེན་པོ་རེད། སོ་སོ་ད་གང་ཐུབ་ཐུབ་ཅིག་ད་ཁང་པ་འདི་སྦུག་ལ་སོ་སོའི་ངོས་ནས་འགན་འཁྱེར་ནས་ཞུ་ཡ་དེ་དཔེ་གལ་ཆེན་པོ་རེད། དེ་ནས་ཀྱི་ཨ་ནི་ད་ཁྱིམ་གྱི་ནང་ལ་ཕར་འགྲོ་ཚུར་འགྲོ་བྱས་ཡོད་ར། འདི་ཡས་ད་གང་ཉུང་ཉུང་བྱས་བྱས་ར། དེ་ནས་ཀྱི་ད་ལྷག་པར་དུ་གལ་ཆེ་ཤོས་དེ་ད་ཕྱི་ལོགས་ལ་ཐོན་བྱས་འཛོམས་འཛོམས་དེ་འདྲ་ཡོད་ར། དེ་འདྲའི་ནང་ད་ཁྱོན་ནས་ཁོ་ར་རྩ་བ་ཉིད་ནས་འགྲོ་ཆོག་མ་རེད། འདི་ང་ཚོ་སྤྱི་ཚོགས་འཕྲོད་བསྟེན་གྱི་ཕྱག་ལས་གནང་མཁན་ངོས་ནས་ཀྱི་ངེས་པར་དུ་ཟུར་འཇོག་ཞུ་མཁན་དེ་ཚོ་ལ་ལམ་སྟོན་ནན་ཏན་བྱས་ནས་གནང་དགོས་ཀྱི་རེད། དེ་བྱས་ར། འོ་ཡ། ད་དེ་ནས་ང་ཚོ་ག་པར་སླེབས་སོང་། ཚོགས་སྡེ་སྒོ་རའི་ཟུར་འཇོག Institutional Quarantine། ད་Institutional Quarantine ཚོགས་སྡེ་སྒོ་རའི་ཟུར་འཇོག་དེ་ལས་ད་ང་ཚོས་ཀྱི་དམ་དོན་བྱེད་ཡས་གནད་འགག་གསུམ་འདི་ཧང་སང་གལ་ཆེན་པོ་རེད། དང་པོ་དེ་ལ་ག་རེ་འདུག་ཟེར་ན། སྡོད་གནས་ཀྱི་མཐུན་རྐྱེན་ཡག་པོ་དགོས་ཀྱི་རེད། དེ་ནས་ལས་བྱེད་ཕ་གི་ལ་བཞག་དགོས་ཀྱི་རེད། འདི་ནང་བཞིན་ཕ་གི་ལ་བཞུགས་མཁན་གྱི་ཟུར་འཇོག་བཞག་པའི་གི་མི་དེ་ཚོ་ལ་ང་ཚོའི་ངོས་ནས་ཀྱི་མཐུན་རྐྱེན་ག་ལ་གང་འཚམ་ཅིག་གཞི་རིམ་གྱི་མཐུན་རྐྱེན་དེ་ང་ཚོས་ངེས་པར་དུ་སྦྱར་དགོས་ཀྱི་ཡོད་རེད། འོ་ཡ། ཨ་ནི་ད་དང་པོ་དེ། སྡོད་གནས་ཀྱི་མཐུན་རྐྱེན་འདི་ར། ད་གསང་སྤྱོད་ཁྲུས་ཁང་དེ་ཚོ་ཡག་པོ་དགོས་ཡ་དང་། ཨ་ནི་གལ་སྲིད་ད་ནང་ལ་བཞག་པ་ཡིན་ན། ཨ་ནི་གསང་སྤྱོད་ཁྲུས་ཁང་དང་དེ་ཚོ་མེད་པ་ཡིན་ན། ཨ་ནི་འདི་གི་བར་ཐག་འདི་ད་གང་ལྟར་ཚོམས་ཆེན་ཞིག་ནང་ལ་ང་ཚོས་ཉལ་ཁྲི་བརྒྱབ་ནས་ཁོང་ཚོ་ཚང་མ་མཉམ་དུ་བཞག་གི་ཡོད་ན། ད་ཉལ་ཁྲིའི་བར་ཐག་དེ་ཉུང་མཐའ་ལ་མི་ཊར་1། ལྷག་རབ་བྱུང་ན་ད་ག་ཚོད་གུ་ཡངས་ཡངས་བྱུང་ན། འདི་ཡིན་ཡང་ད་ལྟའི་དུས་ཚོད་ན་ན་ཚ་ཁྱབ་གདལ་མ་ཡོང་ལ་ང་ཚོ་ཁེ་ཕན་ཡོང་གི་རེད། དེའི་ཆེད་ཨ་ནི་ཕ་གི་ལ་ད་ཁོང་ཚོའི་ཆེད་དུ་ང་ཚོས་ཀྱི་ཁང་པ་ཅིག་གྲ་སྒྲིག་བྱེད་ཀྱི་རེད། ད་དེའི་ནང་ལ་ཁོང་ཚོ་ཡར་འཛུལ་ས་སྒོ་ཅིག་ཁ་སང་ཟུར་དུ་དགོས་ཡ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ནས་ད་གཞི་རིམ་གྱི་མཐུན་རྐྱེན་དེ་ཡང་ང་ཚོས་བསྐྲུན་དགོས་ཀྱི་རེད། དེའི་ཆེད་ད་དེ་ནས་ལས་བྱེད། ལས་བྱེད་ད་སྒོ་ཁ་ཁ་སྒོ་དུས་སྐབས་སུ་ད་སྒོ་དེ་ལ་སྒོ་སྲུང་གཅིག་དགོས་ཡ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་སྒོ་སྲུང་འདིའི་ངོས་ནས་ཀྱི་ཡར་འགྲོ་མར་འགྲོ་བྱེད་མཁན་དེ་སུ་ཡོད་པ་ཡིན་ནའི་དེའི་ཆེད་དུ་དེབ་ཅིག་ཉར་བྱས་དེ་ལ་དེབ་འགོད་བྱེད་ཧང་སང་གལ་ཆེན་པོ་རེད། གང་ཡིན་ཟེར་ན་ད་ཟུར་འཇོག་ཡིན་ནའི་རེད། ཟུར་བཀག་ཞུ་མཁན་མི་དེ་དོགས་གཞི་ཅན་རེད། སང་ཉིན་གཅིག་བྱས་ན་ཡང་མི་དེ་ནས་ཀྱི་སྟབས་མ་ལེགས་པའི་དབང་གིས་ན་ཚ་ཐོན་པ་ཡིན་ན། ད་འདིའི་ནང་ལ་ནད་པ་འདི་ནང་ལ་བཞུགས་མཁན་གྱི་སྐྱེ་བོ་དེ་ཚོ་ད་ཡིན་ད་ཡིན། ད་ཡར་འགྲོ་མར་འགྲོ་བྱེད་མཁན་དེ་ཚོ་གིས་ད་འདི་ག་རེ་ཆགས་པ་ཟེར་ན། ད་ལྟ་འབྲེལ་བ་ལ་ཡི་ད་ཏོག་དབྱིབས་གཉན་རིམས་19དང་འབྲེལ་བ་འདི་ཆགས་བསྡད་ཡོད་རེད། ད་འདི་གའི་contact person ཆགས་ར། ད་འདི་གའི་གི་ཡིན་གཅིག་མིན་གཅིག་ད་ཡང་ང་ཚོ་བསྐྱར་དུ་ཞིབ་འཇུག་བྱེད་བྱས་བརྟག་དཔྱད་བྱེད་བྱས་ཁོ་ཚོ་ལས་ཀྱི་ཡང་ན་ཚ་འདུག་མི་འདུག་ལྟ་དགོས་ཡ་གནད་འགག་ཆགས་དུས་སྐབས་སུ་འདི་ཐོ་དེ་ངེས་པར་དུ་ཉར་དགོས་ཀྱི་རེད། འདིའི་བྱས་ཨ་ནི་ད་ཁོ་ཚོ་འདི་གའི་ལ་ཕན་པའི་གི་ང་ཚོས་ཀྱི་འཕྲོད་བསྟེན་ལས་བྱེད་ཅིག་ངེས་པར་དུ་བཞག་དགོས་ཀྱི་རེད། ད་དེ་ལ་ངས་ནན་ཏན་བྱས་ནས་ག་རེ་ཞུ་སྙིང་བྲོ་སོང་ཟེར་ན། རྩ་བའི་ད་ང་ཚོ་འཕྲོད་བསྟེན་ལས་བྱེད་བཞག་ད་བཞག་གི་རེད། དེ་ཡིན་ནའི་འཕྲོད་བསྟེན་ལས་བྱེད་ཀྱི་ངོས་ནས་ཀྱི་ཡིན་གཅིག་མིན་གཅིག་རྟག་པར་རེ་ཞིག་བརྟག་དཔྱད་བྱེད་ག་འགྲོ་བ་ལས། ད་ང་ཚོས་ཀྱི་ཡང་ཐ་མ་མི་འདྲ་ཆུང་ཆུང་ཅིག་འདུག་ཨ། ད་ལྟ་ད་སྒོར་མོ་150་གནས་ཀྱང་300གཡས་གཡོན་འདུག་བ་རེད་དོ། དེ་འདྲའི་རེ་རེ་ཅིག་ཁོ་ཚོ་ལ་འདི་བྱེད་པ་སྤྲད་པ་ཡིན་ན། ད་ང་རང་འདྲ་པོ་ཡིན་ནའི་དེ་འདྲའི་ཕྱིར་ད་ང་ཉི་མ་ཁ་ཤས་ཉིན་གསར་སྐྱེས་སུ་ཟུར་བཀག་བསྡད་ར། འདིའི་སྐབས་སུ་ཀྱི་ངེད་ཀྱིས་ཡང་ཉི་མ་ཉི་མ་ལ་ཡང་རྒྱ་གར་གཞུང་ལ། རྒྱ་གར་གཞུང་གི་སྨན་ཁང་ལ་ཡང་ཉི་མ་ཉི་མ་ལ་ངས་ཡང་ལན་ཕུལ་དགོས་རེད། འདི་ནང་བཞིན་འདི་འདྲའི་བྱས་པ་ཡིན་ན། ཨ་ནི་ནར་སི་འདི་གིས་ང་ཚོའི་འཕྲོད་ལས་པ་འདི་གིས་འདི་ལས་ན་ཚ་མ་འགོས་གཅིག་རེད། གཉིས་པ་འདི་ད་འཕྲོད་ལས་པ་འདི་ཐང་པོ་བདེ་པོ་ཐང་པོ་གཟུགས་པོ་གི་ཟུངས་ཤུགས་ཡག་པོ་ཡོད་པ་ཡིན་ན། ད་མོ་རང་གི་ངོས་ནས་ཀྱི་མོ་རང་ཡིན་ནའི་ཁོ་རང་གི་ངོས་ནས་ཀྱི་སོ་སོ་གང་ཟག་མ་ན་བ་ཡིན་ན་ཡང་སྤྱི་ཚོགས་ནང་ལ་ང་ཚོ་ད་ཨིན་ཇིའི་ཚིག་ལ་ཞུ་ན་ཀེ་རི་ཡར་ལབ་ར། ན་ཚ་འཁྱེར་འགྲོ་མཁན་ཆགས་ཡོད་ར། འདི་འདྲའི་ཆགས་ཡས་ཀྱི་ཉེན་ཁ་ཆགས་དུས་སྐབས་སུ་འདི་ལ་ང་ཚོ་ཡང་ཏིས་དམ་དུ་བྱས་ཏེ་གལ་ཆེན་པོ་རེད་ཤག་ལགས་སོ། ད་དགོས་མཁོ་ད་དགོས་མཁོ་དེ་ག་རེ་ཟེར་ན། ད་གཞི་རིམ་གྱི་དགོས་མཁོ་ད་ང་ཚོ་ཉལ་ཁྲི་ད་ལྟ་ད་ཅིག་ཞལ་ལག་དང་དེ་གའི་ཚང་མ་ཞིག་དགོས་མཁོ་དེ་བསྐྲུན་ཡ་གལ་ཆེན་པོ་བྱས། ཨ་ནི་ཕ་གི་ཁང་པ་དེ་གཙང་མ་བཞག་ཡ་དང་གཙང་མ་བཞག་ཡ་དེ་ད་ཡིན་གཅིག་མིན་གཅིག་ང་ཚོས་ཀྱི་འབུ་སྨན་དེ་ཚོ་བེད་སྤྱོད་བྱས་ཧང་སང་གལ་ཆེན་པོ་རེད་ཤག་ཨ་ནི་དེ་ནས་ཀྱི་གཙང་མ་བཟོ་མཁན་དེ་ངོས་ནས་ཀྱི་གཙང་མ་བཟོ་དུས་སྐབས་སུ་རས་བཙོག་པོ་དེ་སོ་སོ་བཙོག་པོ་ལ་ད་མ་ཐུག་པ་བྱེད་ཡ་དང་། དེ་འདྲས་ཀྱི་ད་ཅིག་བེད་སྤྱོད་བསྐྱར་དུ་ད་ཅིག་བྱེད་མ་རུང་བ་དེ་འདྲས་ཅིག་ང་ཚོ་ངེས་པར་དུ་སེམས་ལ་བཞག་དགོས་འདུག་ཨ་ནི་དེ་ནས་ཀྱི་གཙང་མ་བཟོས་པའི་ཀྱི་གཙང་མ་བཟོས་ཀྱི་ད་གཙང་མ་བཟོས་པའི་སྐབས་སུ་ལག་ཤུབས་དེ་གོན་ཡ་རེད། ཁ་རས་གོན་ཡ་རེད། བཟོས་པའི་རྗེས་ལ་ལག་པ་བཀྲུ་ཡ་རེད། འདི་ནང་བཞིན་གྱི་ང་ཚོའི་ལག་པ་བཀྲུ་ཡས་ཀྱི་ད་ཅིག་གཙང་འཁྲུད་ཀྱི་ཡོ་བྱད་བརྗོད་ར། འདི་ཡིན་གཅིག་མིན་གཅིག་ང་ཚོའི་མཐུན་རྐྱེན་ཕ་གིར་སྦྱར་དགོས་འདི་གནད་འགག་རེད་ཤག་འདི་ཡས་ད་སྤྱི་ཚོགས་འཕྲོད་བསྟེན་ཕྱག་ལས་གནང་མཁན་ང་ཚོ་ཚང་མའི་ངོས་ནས་ཀྱི་དམ་དོན་བྱེད་བྱས། འཛིན་སྐྱོང་ངོས་ནས་གལ་སྲིད་ཡང་དེ་འདྲའི་ལྷག་པ་དེ་འདྲའི་འདུག་ན། ང་ཚོའི་ངོས་ནས་ཀྱི་དེ་འདྲའི་འཐུས་ཤོར་འདུག་ད་འདི་ལ་དོ་སྣང་གནང་རོགས་བྱེད། འདི་ངེས་པར་དུ་དགོས་ཀྱི་རེད་ལབ་འདི་ང་ཚོ་ལམ་སྟོན་གནང་ཡ་ཧང་སང་གལ་ཆེན་པོ་གཅིག་ཆགས་འདུག་ད་དེ་ནས་ཀྱི་སྤྱི་ཚོགས་འཕྲོད་བསྟེན་གྱི་ཐབས་ལམ། ད་སྤྱི་ཚོགས་འཕྲོད་བསྟེན་ཐབས་ལམ་ད་རིང་གི་ཆ་ལ་ད་འདི་གའི་དེ་རེད་དེ། ཡིན་ནའི་འདི་གི་ད་རིང་ཙམ་མ་རེད། ང་ཚོ་རྒྱུན་ལྡན་ནས་ང་ཚོ་དམ་དོན་བྱས་ཏེ་ཧང་སང་གལ་ཆེན་པོ་འདུག་ད་འདི་ཡང་ད་ལྟ་སྤྱི་ཚོགས་འཕྲོད་བསྟེན་གྱི་ལས་བྱེད་ར། ད་ང་ཚོ་ཚང་མ་ང་ཚང་མས་ག་དུས་ནས་དམ་དོན་བྱེད། གོང་རིམ་ལ་ཡང་ལམ་སྟོན་ཕུལ་དགོས་འདུག་ན་ཕུལ་ཡ་བྱས། ཨ་ནི་མི་མང་ལ་གི་ག་ཚོད་ཐུབ་ཐུབ་ཅིག་ང་ཚོས་གོ་རྟོགས་སྤེལ་ཧང་སང་གལ་ཆེན་པོ་རེད་ཤག་ད་གི་མི་གི་ གོ་རྟོགས་སྤེལ། མི་གི་གཤིས་ཀ་འགྱུར་བ་བཏང་ཡ་ལ་ང་ཚོས་འབད་བརྩོན་ཧང་སང་གལ་ཆེན་པོ། འབད་བརྩོན་བྱེད་དགོས་དེ་ཧང་སང་གལ་ཆེན་པོ་གཅིག་ཆགས་བསྡད་འདུག་ད་དེ་ནས་མ་དེ་བང་སྒྲིག་ན་ལག་པ་ཡང་སེ་འཁྲུ་ཡ་ད་གོ་བདེ་པོ་འདུག་ཨ། ཨ་ནི་ཁྱིམ་ཚང་གི་དངོས་རྫས་མཉམ་སྤྱོད་བྱ་རྒྱུར་འཛེམ་དགོས། ད་ནང་གི་ཅ་ལག་ད་ག་རེ་ཡིན་ནའི་སྒེར་བ་ད་ལག་པ་འཁྲུ་ཡ་ཡི་ཙི་ཡིན་ནའི་རེད། ད་ཨིན་ཇི་ཚིག་བེད་སྤྱོད་བྱེད་ཆོག་པ་ཅིག་ར། ཨར་ཅོ་ཡིན་པ་ཡིན། ད་ཨིན་ཇི་ལ་ཧིན་དི་ཡིན་ས་ཕལ་ཆེར་ཨར་ཅོ་ལབ་ན་ར། ལག་པ་ཕྱིས་ཡས་ཀྱི་རེད་བྱས། དེ་ཚོ་མཉམ་སྤྱོད་བྱས་ཏེ་ཏག་ཏག་བསྡད་ཀྱི་ཡོད་མ་རེད། མཉམ་སྤྱོད་མ་བྱས་པ་ཡིན་འབད་བརྩོན་བྱེད་དགོས་དེ་ཧང་སང་གལ་ཆེན་པོ་བྱས། དེ་ནས་ཀྱི་རྒྱུན་དུ་ནི་ཁ་རས་མཐུག་ལོས་དེ་རིམ་པ་གསུམ་པ་ད་ལྟ་སར་ཇི་ཀལ་མཱ་སི་ལབ་ཀྱི་རེད། དེ་ཡིན་གཅིག་མིན་གཅིག་གོན་དགོས་འདུག་དེ་ནས་ཀྱི་ཁ་རས་དེ་ཆུ་ཚོད་6་ནས་8་བར་དུ་བེད་སྤྱོད་བྱས་ཚར་རྗེས་ལ་ཡིན་གཅིག་མིན་གཅིག་བརྗེ་པོ་སློག་དགོས་འདུག་དེའི་ཆེད་ད། དེ་ནས་ཀྱི་ད་ཁ་རས་བེད་སྤྱོད་བྱས་ཚར་རྒྱུ་དེ་བསྐྱར་དུ་བེད་སྤྱོད་བྱེད་ཡ་ཡོད་མ་རེད། གང་ཡིན་ཟེར་ན་འདི་ལ་ན་ཚ་ཡང་ཡོད་སྲིད་པར་ཉེན་ཁ་ཡོད་རེད། བྱས་ཙང་འདི་བསྐྱར་དུ་བེད་སྤྱོད་བྱེད་ཆོག་ཡོད་མ་རེད། ད་ངས་རིམ་པ་སྒྲིག་སྟངས་ཀྱི་ཐོག་ནས་རེད་ད་ར། ཨ་ནི་དེ་ནས་ད་ཁ་རས་བེད་སྤྱོད་བྱེད་མཁན་ད་ཕ་གི་ནང་ལ་ད་ལྟ་དོགས་གཞི་ཅན་གྱི་གང་ཟག་དེ་རེད། ལས་བྱེད་རེད། ད་ཚང་མའི་ངོས་ནས་ཀྱི་ཁ་རས་བེད་སྤྱོད་བྱེད་རྒྱུ་བྱེད་ར། འདི་ཁ་རས་བེད་སྤྱོད་བྱེད་རྒྱུ་འདི་ང་ཚོའི་ངོས་ནས་ཀྱི་སྣང་མེད་བཏང་ནས་ནམ་རྒྱུན་ང་ཚོ་གད་སྙིགས་བླུགས་ས་སྙིགས་སྣོད་ནང་ལ་ད་གཡུག་བཞག་ར། དེ་འདྲ་མིན་པ་བྱས། ག་རེ་གནང་དགོས་ཟེར་ན། དེ་ཨོར་ཌི་ནེ་རི་བྷི་ལིཆ་ལབ་ད། ཨོར་ཌི་ནེ་རི་བྷི་ལིཆ་སོ་ལུ་ཤན་5%། ཆུ་95%། ཡང་ན་སོ་ཌི་ཡམ་ཧའི་པོ་ཀློ་རའིཌ་སོ་ལུ་ཤན་ལབ་ད། འདི་1%། ཆུ་99%། དེ་འདྲའི་ཅིག་བྱས་ཆུ་གཅིག་བཟོས། འདི་ནང་ལ་སྦངས། དེའི་རྗེས་ལ་ད་འདི་གའི་དེའི་ཚུར་མར་བཏོན། ཉི་མ་ལ་སྐམ་དགོས་ནས་ག་རེ་བྱེད་དགོས་ནས་རེད། དེའི་རྗེས་ལ་ས་ལ་སྦས་དགོས་ནས་རེད། མེ་ལ་བསྲེག་དགོས་ནས་འདི་ངེས་པར་དུ་བྱེད་དགོས། འདི་ང་ཚོ་ཚང་མའི་སེམས་ལ་བཞག་ཡ་གལ་ཆེན་པོ་རེད་ཤག་ད་དེ་གལ་ཆེན་པོ་གཅིག་འདིར་ད། གལ་ཏེ་སྐྱེ་བོ་ཞིག་ལ་ཟེར་ནད་རྟགས་བྱུང་ཚེ་ཉེ་འཁྲིས་སུ་ཡོད་པའི་འཕྲོད་བསྟེན་བསྟི་གནས་ཁང་དུ་གང་མྱུར་འབྲེལ་བའམ་བསྟེན་གཏུག་བྱེད་དགོས། ད་འདི་ཡིན་གཅིག་མིན་གཅིག་ང་ཚོ་ད་ཁོར་དོགས་གཞི་གི་ན་ཚ་བརྗོད་པ་ཡིན་ན་ང་ཚོ་འདི་སྣང་མེད་བཞག་ཡ་ཡོད་མ་རེད། ཡིན་གཅིག་མིན་གཅིག་ད་སོ་སོ་གང་ཟག་འདིའི་ངོས་ནས་རེད། ད་དོགས་གཞི་ཅན་གྱི་སྐྱེ་བོ་ཟུར་བཀག་ཞུ་མཁན་ཁོ་རང་གི་ངོས་ནས་ཀྱང་ང་ཚོའི་འཕྲུལ་ལས་པ་བསྐོ་བཞག་གནང་རྒྱུ་དེ་ལ་འབྲེལ་བ་གནང་། འཕྲུལ་ལས་པ་ངོས་ནས་ཀྱང་ད་སྣང་མེད་བཏང་ནས་མ་བཞག་པ་བྱས། བློ་ཁོག་མ་བྱེད། གང་ཡིན་ཟེར་ན་ད་ལྟའི་དུས་ཚོད་ང་ཚོ་བློ་ཁོག་བྱེད་ཡ་ཡོད་མ་རེད། ད་ལམ་སང་ལམ་སང་ང་ཚོ་གི་ལག་བསྟར་གོམ་པ་སྤོ་དགོས་དེ་ཧང་སང་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་སོ་སོའི་ཉེ་འགྲམ་ལ་ད་འཕྲོད་བསྟེན་སྨན་ཁང་ག་པར་ཡོད་ནས་ཀྱི་ད་དམིགས་བསལ་ད་ལྟ་དམིགས་སུ་བཀར་ནས་ད་ལྟ་ང་ཚོའི་གི་ཏོག་དབྱིབས་གཉན་རིམས་19་དང་འབྲེལ་བ་ཡོད་པའི་གི་སྨན་ཁང་དེ་ཡང་དམིགས་འཛུགས་བྱེད་ཀྱི་འདུག་འདི་གས་ལ་ཡིན་གཅིག་མིན་གཅིག་འབྲེལ་བ་བྱེད་དགོས་དེ་ཧང་སང་གལ་ཆེན་པོ་འདུག་འོ་ཡ། ད་དེ་ནས་ཀྱི་དེ་ལ་ད་ཁྱིམ་དུ་སྒོ་ཁའི་ཟུར་འཇོག་བཞུགས་མི་ཡིན་ཟེར་ནང་མི་ལ་ད་ལམ་སྟོན་ག་རེ་ཡོད་མེད་གཅིག་རེད། འདི་དང་མཉམ་དུ་ད་ལྟ་ཚོགས་སྡེ་གི་སྒོ་ཁའི་ཟུར་འཇོག་གི་བཞུགས་མཁན་གྱི་མི་དེ་ཚོ་ཡོད་ར། དེ་ཚོ་ངོས་ནས་ཀྱི་ད་དམ་དོན་གནང་ཡ་དེ་ག་རེ་ཟེར་ན། དང་པོ་དེ་ལ། དེ་ལྟ་བུའི་ནད་པའི་ལྟ་སྐྱོང་བྱ་རྒྱུའི་ཆེད་དུ་ད་འགན་འཁུར་བྱེད་ཡ་ལ་མི་གཅིག་ཁ་གསབ་བཞག་དགོས་སྐོར། མི་ད་ནང་མི་སུ་བྱུང་བྱུང་གིས་ད་ཁོ་མཉམ་དུ་འབྲེལ་བ་མ་བྱེད་བྱས། མི་གཅིག་བྱས། དེ་ནས་ཀྱི་རས་དྲེག་པ་ཅན་གྱི་དབ་དབ་མ་བཏང་ཡ་དང་། ཨ་ནི་གཙང་མ་བཟོས་སྐབས་ལག་ཤུབས་ངེས་པར་དུ་གོན་དགོས་ཡ་དང་། ཨ་ནི་གཙང་མ་བཟོས་རྗེས་ལག་པ་ངེས་པར་དུ་བཀྲུ་དགོས་ཡ་དང་། ད་དེ་དོ་སྣང་ཆེན་པོ་གཅིག་བྱེད་དགོས་དེ། ཨ་ནི་འགྲུལ་པ་ཁྱིམ་དུ་འགྲོ་འོང་མི་ཆོག་ད་འདི་དཔེ་སེམས་ལ་ནན་ཏན་བྱས་ནས་ཉར་དགོས་ཡ་གལ་ཆེན་པོ་རེད། ཨ་ནི་ད་དེ་གལ་སྲིད་ཟེར་སྒོ་ཁའི་ཟུར་འཇོག་བཞུགས་མིར་ཟེར་ནད་རྟགས་ཐོན་པ་ཡིན་ན། ཨ་ནི་ད་ཉེ་འགྲམ་གྱི་སྨན་ཁང་སྟོན་དགོས་རེད། ད་ཧ་ལམ་གཅིག་པ་འདྲ་བོ། ད་དོ་སྣང་གནང་བ་འདི་གལ་ཆེན་པོ་བྱས། ད་དེ་ནས་ཀྱི་ཁོར་ཡུག་གཙང་སྤྲོད་རེད། ད་ཁོར་ཡུག་གཙང་སྤྲོད་དེ་ལག་པ་ཡང་སེ་འཁྲུ་ཡས་དེ་གཅིག་རེད། ཨ་ནི་ཁྲུས་ཁང་དང་གསང་སྤྱོད་གཙང་མ་ཉར་ཡ་བྱས། ད་དེ་གལ་ཆེན་པོ་གཅིག་དེ་དེ་རེད། ད་ར་སྒོ་ཁའི་ཟུར་འཇོག་བཞུགས་མི་ཡིན་ས་གོས་ལོག་ཟུར་དུ་འཁྲུད་དགོས། ད་དེ་གོས་ལོག་དེ་ཚང་མ་མཉམ་དུ་ད་ནང་མི་མཉམ་དུ་བཞུགས་ཡོད་ན་ནང་མི་མཉམ་དུ་དུག་ལོག་འཁྲུ་ཡ་ཡོད་མ་རེད། སོ་སོ་དུག་ལོག་སོ་སོ་འཁྲུ་ཡ་རེད། དེ་ནང་བཞིན་ད་ལྟ་ང་ཚོ་གི་ཚོགས་སྡེ་ཟུར་བཀག་བཞུགས་ཡོད་ནའི་གི་ད་རང་རེད། ད་དེ་ང་ཚོ་ཚང་མའི་ངོས་ནས་དམ་འཛིན་གནང་དགོས་ཀྱི་རེད། ཨ་ནི་ཁོ་རང་ཚོ་ལ་སློབ་གསོ་ལམ་སྟོན་ངེས་པར་དུ་དམ་འཛིན་བྱེད་གནང་དགོས་ཡ་བྱས། ད་དྲི་བ་གཅིག་ཡང་སེ་ལས་འདི་ད་སྒོ་ཁའི་ཟུར་འཇོག་གི་ཆེད་དུ་དུས་ཡུན་ག་ཚོད་རེད་ལབ་ཡོད་ར། ད་དུས་ཡུན་འདི་འདི་རེད་ཤག་ད་ལྟ་དེ་ལ་ཉིན་གྲངས་14་དེ་ད་ཉུང་ཤོས་རེད། དེ་ནས་ཀྱི་ཉིན་གྲངས་28། ད་འདི་མངའ་སྡེ་མངའ་སྡེ་སོ་སོ་སོར་འབྲེལ་བ་ཆགས་ཀྱི་འདུག་མངའ་སྡེ་ཁ་ཤས་ད་ང་ཚོ་ཧི་མ་ཅལ་འདྲ་བོ་ཆ་བཞག་ན་ཉི་མ་28་སྒོ་ཁའི་ཟུར་འཇོག་བཞུགས་དགོས་ཀྱི་ཡོད་རེད། ཉི་མ་28་ནས་ཉི་མ་14་འདི་དཔེར་ན་ཆ་བཞག་ན་ད་ཚོགས་སྡེ་སྒོ་ཁའི་ཟུར་འཇོག་ནང་བཞུགས་ཀྱི་ཡོད་ན་ཉི་མ་14་ཚོགས་སྡེ་གི་འདི་ནང་ལ་བཞུགས། ཆོས་ཀྱི་ཉི་མ་14་ཅིག་དེ་སོ་སོ་རང་ཁྱིམ་ལ། ད་ཡིན་ནའི་འགྲེལ་བཤད་འདི་ངེས་པར་དུ་དམ་དོན་ཅན་གསུང་དགོས་དེ་ཧང་སང་གལ་ཆེན་པོ་རེད་ཤག་གང་ཡིན་ཟེར་ན་ད་རིང་གི་ན་ཚ་འདི་ལ་སྨན་བཅོས་ཡོད་མ་རེད། དེ་ཡིན་དུས་སྐབས་སུ་ང་ཚོས་ཀྱི་སྔོན་འགོག་བྱེད་སྟངས་ཟེར་ཡ་གལ་ཆེན་པོ་རེད། ངས་སྔོན་འགོག་ནང་ནས་འགོག་དབྱེ་ཟུར་འཇོག་ལ་ཞུ་ཡས་དེ་སྔོན་འགོག་ནང་ནས་ད་ཚད་མཐོ་ཤོས་དེ་མཐོང་གི་འདུག་འདི་གི་ད་ང་ཚོ་ཚང་མའི་ངོས་ནས་དམ་དོན་བྱེད་གཅིག་རེད། ད་ངས་ཀྱི་གཅིག་དེ་ང་རང་སྒེར་གྱི་ཚོར་བ་ཡིན་ནའི་རེད། ད་མྱོང་བ་དེ་རྣམ་པ་ཚོ་མཉམ་དུ་གཅིག་ཞུ་འདོད་བྱུང་སོང་། འགོག་དབྱེ་ཟུར་འཇོག་ལ་བཞུགས་མཁན་གྱི་སྐྱེ་བོ་གཅིག་རེད། འདི་ནང་བཞིན་ཕྱི་ལོགས་ལ་བཞུགས་མཁན་གྱི་དེ་ཚོའི་གི་དགོངས་པ་བཞེས་སྟངས་བརྗོད་ར། འདི་ལ་ངེད་ཀྱི་ང་རང་ཕྱོགས་གཉིས་ཆ་ལ་བསྡད་པའི་གི་ཉམས་མྱོང་གི་ཐོག་ནས་རྣམ་པ་ཚོ་ལ་འབོད་སྐུལ་ཞུ་ཡ་གཅིག་ལ། ད་འདི་རྣམ་པ་ཚོ་ངོས་ནས་ཀྱི་ད་ང་སྤྱི་ཚོགས་འཕྲོད་བསྟེན་གྱི་ལས་བྱེད་རྣམས་ལ་ད་རིང་གི་དམིགས་ཡུལ་འདི་སྤྱི་ཚོགས་འཕྲོད་བསྟེན་གྱི་ལས་བྱེད་ཆེད་དུ་ཡིན་དུས་སྐབས་སུ་རྣམ་པ་ཚོ་ལ་འབོད་སྐུལ་ཞུ་ཡ་ལ། རྣམ་པ་ཚོ་ངོས་ནས་ཀྱི་མི་མང་རེད། འགོག་དབྱེ་ཟུར་འཇོག་ཞུ་མཁན་གྱི་སྐྱེ་བོ་རྣམ་པ་ལ་ཡིན་གཅིག་མིན་གཅིག་སློབ་གསོ་ལམ་སྟོན་ག་རེ་གནང་དགོས་འདུག་ཞུས་པ་ཡིན་ན། འགོག་དབྱེ་ཟུར་འཇོག་ལ་ཞུགས་མཁན་གང་ཟག་དེ་ཡིས་ད་ང་རང་ངོས་ནས་སྤྱི་ཚོགས་ལ་ཞབས་ཕྱི་ཞུ་གི་ཡོད། ང་ལ་ན་ཚ་ཡོད་མ་རེད། ཡིན་ན་ཡང་ངའི་གི་བརྒྱུད་ནས་ན་ཚ་འགོས་ཡོད་སྲིད་པ་རེད། ཨ་ནི་ད་མེད་ན་ནི་ཡག་ཤོས་རེད། ད་ཡིན་ནའི་གི་ང་དེ་འདྲས་བསྡད་པ་ཡིན་ན་གལ་སྲིད་ནད་འབུ་དེ་ང་ལ་ཡོད་ན་ངས་ན་ཚ་ཁྱབ་གདལ་མ་འགྲོ་ཡ་ལ་སྤྱི་ཚོགས་ལ་ཕན་ཐོགས་ཀྱི་ཡོད། ང་རང་ངོས་ནས་དཀའ་ལས་ཅི་ཡང་མ་བརྒྱབ་པའི་ཐོག་ནས་སྤྱི་ཚོགས་ལ་ད་ཞབས་འདེགས་ཧང་སང་ཚད་མཐོ་པོ་ཅིག་ཞུ་གི་ཡོད་བསམ་པའི་གི་སོ་སོ་སེམས་ལ་སྤོབས་པ་གི་སྤོབས་པ་འཁྱེར་བ་གལ་ཆེན་པོ་རེད་ལབ་ཡ་གཅིག་བྱས། འདི་ནང་བཞིན་གྱི་ད་ཕྱི་ལོགས་ལ་བཞུགས་མཁན་གྱི་ད་མི་དེ་ཚོ་ཡོད་ར། ཁོ་རང་ཚོ་ངོས་ནས་ཀྱི་ཁོ་ཚོ་ལ་ལྟ་བའི་སྐབས་སུ། ཅིག་ཧ་ལམ་མ་བཟོས་ན་ཁོ་ཚོའི་གི་ད་ཆེད་མངགས་རྐང་བཙུགས་ནས་འབུ་དེ་འཁྱེར་ནས་ཡོང་བྱས་ད་ང་ཚོ་སྤྱི་ཚོགས་ལ་ད་ནད་འབུ་ཁྱབ་གདལ་བྱེད་ཀྱི་ཡོད་འདྲ་པོ་ཅིག་འདི་འདྲའི་གི་རྣམ་འགྱུར་རྩ་བ་ཉིད་ནས་མ་སྟོན་རོགས་གནང་ཟེར་ལབ་ནས་འདི་ལམ་སྟོན་ཡིན་གཅིག་མིན་གཅིག་གནང་རོགས་ཅིག་གང་ཡིན་ཟེར་ན་འདི་ང་ཚོ་ཏག་ཏག་ཁྱོན་ནས་བསྡད་ཀྱི་མི་འདུག་མི་དེ་གི་འགན་འཁྱེར་བྱས་ཕ་གིར་ཟུར་བཀག་བྱས་ནས་ད་བཞུགས་དགོས་ར། གཞན་ཁུ་སིམ་སིམ་ཡོང་མཁན་དེ་འདྲའི་གི་ཁག་ཅིག་ཡོད་རེད། ད་ཡིན་ནའི་གི་སོ་སོའི་ངོས་ནས་འགན་འཁྱེར་བྱས་ཕ་གིར་བཞུགས་དུས་སྐབས་སུ་ང་ཚོའི་ངོས་ནས་ཁོ་ལ་ད་གུས་ཞབས་བྱེད་བྱས་ར། ཨ་ནི་ཡིན་གཅིག་ད་ཅིག་ང་རང་ཚོ་ངོས་ནས་སྲུང་བརྩི་བྱེད་དགོས་སྒྲིག་གཞི་དེ་སྲུང་བརྩི་ཏག་ཏག་བྱེད། ཨ་ནི་ཁོ་ཐག་རིང་པོ་ཡོད་ན་ཅིག་རྣམ་འགྱུར་ཁྱད་མཚར་དེ་འདྲ་མ་སྟོན་རོགས་གནང་ལབ་ནས་དེ་ཡིན་གཅིག་མིན་གཅིག་རྣམ་པ་ཚོ་ལམ་སྟོན་གནང་རོགས་བྱེད་ཞུ་ཡ་ཡིན། ཨོ་ཁེ། ཡ་ཡ། ད་ངས་ཀྱི་ད་ཅི་ཞུ་བ་ནང་བཞིན་རེད། ད་ལྟ་ང་རང་གི་འདི་ལམ་སྟོན་འདི་རྒྱ་གར་གཞུང་གི་ལམ་སྟོན་ནས་ཟུར་འདོན་བྱས་པ་ཡིན། ཨ་ནི་ད་ད་རིང་གི་དུས་ཚོད་ལ་ང་ཚང་མ་གཟུགས་པོ་ལ་ལྕགས་པོ་བྱས་ཧང་སང་ཡ་གི་གལ་ཆེན་པོ་རེད་ཤག་སོ་སོས་འགན་འཁྱེར་དགོས་འདུག་འདི་ལ་འདི་ག་ཚོད་ཚང་མ་ལོ་ཐུགས་ཅག་གནང་རོགས་གནང་། བཀྲ་ཤིས་བདེ་ལེགས།